དགོང་མོ་བདེ་ལེགས། ད་ཚང་མ་ལ་ངའི་འདི་བརྙན་ཐུང་གཟིགས་མོ་བ་ཚང་མ་ལ་དགོང་མོ་བདེ་ལེགས། ང་བསྡད་ས་ཧྥ་རན་སི་གི་ནུབ་ཕྱོགས་ལ་བསྡད་ཡོད། ད་ལྟ་ང་བསྡད་ས་ས་གནས་ལ་མཚན་མོ་ཆུ་ཚོད་11་ལྷག་ཙམ་རེད་ཤག་དེ་ཚང་མ་ལ་དགོང་མོ་བདེ་ལེགས་ཡིན་ཡང་བསྐྱར། ད་ང་ཚོ་ད་ལྟ་ཉེ་ཆར་ཕ་གི་ཁྲི་བརྟན་ནེ་པཱལ་ཁྲི་བརྟན་ནོར་བུ་རྩེ་ལ་དུས་ཆེན་ཆེན་པོ་གསུམ་དེའི་ནང་ནས་ཀྱང་གལ་ཆེ་ཤོས་ཅིག་དེ་ག་ཟེར་ན། ད་ཡོངས་འཛིན་རིན་པོ་ཆེ་དགུང་ལོ་100་ལ་འཁོར་བའི་བརྒྱ་སྟོན་དེ་འདྲའི་གི་རྦད་དེ་གཟབ་ཞིང་རྒྱས་པ་དེ་འདྲའི་ཁ་གི་བཀྲ་ཤིས་ཀྱི་ངང་ནས་དེ་ནས་མཛད་སྒོ་ལེགས་གྲུབ་བྱུང་ཡོད་རེད། ད་དེ་ཚོ་སོ་སོ་གི་སྒེར་གྱི་གནས་སྟངས་ཀྱི་ངང་ནས་ཕ་གི་ལ་བཅར་མ་ཐུབ་པ་ཡིན་ན་རྦད་ད་སྤྱི་ཚོགས་དྲ་རྒྱ་དང་ཕ་གི་ད་ཁ་པར་དང་དེ་འདྲའི་གི་བརྒྱུད་ནས་ག་ལབ་དགོས་རེད། གནས་སྟངས་དེ་ད་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་60 70་དེ་འདྲའི་རྟོགས་ཐུབ་པ་ཅིག་རག་དེང་སང་དུས་ཚོད་ལ། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལེགས་པར་གྲུབ་པ་དེ་ལ་ཧ་ཅང་གི་སོ་སོ་ཡིན་ན་སེམས་པ་སྐྱིད་པོ་དང་ཅིག་ལུས་སེམས་ཚང་མ་ལོ་ཞིག་ཡིན་རེད། ག་རེ་ཟེར་དགོས་རེད། མཛད་སྒོ་དེ་ཚོ་ལེགས་པར་གྲུབ་པ་དེ་ལ་ཡ་སེམས་ལ་དགའ་ཚོར་ཆེན་པོ་ཡོད། ད་དོ་དགོང་གི་ངའི་བརྙན་ཐུང་དེ་ག་རེ་ཡིན་ཟེར་ན། བརྙན་ཐུང་རིང་པོ་མིན་པ་བྱས་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་དྲན་སོང་། གང་ཡིན་ཟེར་ན། ད་བླ་མ་གྲྭ་པ་དེ་ཚོ་ལ་ད་ཞུ་མ་དགོས་པ་ཅིག་རེད་དྲན་གྱི་འདུག་ད་གཙོ་བོ་ང་ཚོ་གི་གང་ལྟར་སུ་འདྲ་ཅིག་ཡིན་པ་ཡིན་ན། སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ལ་ཡང་སོ་སོ་གི་སེམས་གཏིང་ནས་ཚེ་འདི་ཕྱི་གཉིས་ཀ་གི་ཅིག་རེ་བ་བཅོལ་མཁན། སྐྱབས་བྱེད་མཁན་རེད་བ། དེ་འདྲ་ཅིག་ཡིན་པ་ཡིན་ན། དེ་ཚོ་ལ་དེ་ནས་འགྲེལ་བཤད་ཐུང་ཐུང་ཅིག་རྒྱག་དགོས་དྲན་སོང་། གང་ཡིན་ཟེར་ན། ད་རིན་པོ་ཆེ་གི་སྐུ་ཚེ་ནང་གི་མཛད་པ་འཕྲིན་ལས་ད་ལྟ་བར་དུ་དགུང་ལོ་100་མ་ཟིན་བར་གྱི་མཛད་པ་འཕྲིན་ལས་དེ་ཚོ་བཤད་དགོས་ན་བཤད་ཤེས་ཡ་ཡོད་མ་རེད་ལ། ཨ་ནི་བཤད་ན་འདི་འདྲའི་བརྙན་ཐུང་གཅིག་གི་ནང་ལ་ཡང་ཚར་འགྲོ་ཡ་དེ་འདྲ་ཅིག་ཡོད་མ་རེད། དཔེར་ཆ་བཞག་པ་ཡིན་ན་ཁ་སང་ཉེ་ཆར་རང་ད་ལྟ་དེ་VOA་ཨ་མེ་རི་ཁའི་གསར་འགྱུར་གྱི་སྡེ་ཚན་ནང་ལ་སྐྱབས་རྗེ་མཁན་ཆེན་ལུང་རྟོགས་བསྟན་པ་གཡུང་དྲུང་རིན་པོ་ཆེས་གསུངས་པ་ནང་བཞིན། ད་གསུང་འབུམ་ཁོ་རང་གསུང་འབུམ་22་ཀྱི་ལན་བརྒྱབ་བསྡད་འདུག་གསུང་འབུམ་དེ་ཚོ་རྦད་དེ་ཁོ་རང་ཧ་ཅང་གི་མི་གཅིག་གི་མི་ཚེ་ནང་ལ་རྦད་དེ་བསམ་གྱིས་མི་ཁྱབ་པ་དེ་འདྲ་ར། བོན་པོ་གི་ལོ་རྒྱུས་ནང་ལ་ད་སྟོན་པ་གཤེན་རབ་ཀྱི་བཀའ་འགྱུར་དེ་ཚོ་ད་གནས་སྟངས་ཁ་ཁ་ཅིག་རེད། ད་གང་ལྟར་དེ་དུས་སོ་སོ་གི་ལག་པ་གི་བྲིས་ནས་རྩོམ་རྒྱུ་ཡིན་དང་མིན། ད་གང་ལྟར་དེ་འདྲའི་གནས་སྟངས་ཁ་ཁ་ཅིག་རེད་མི་ཤེས། གཞན་བོན་པོ་གི་ལོ་རྒྱུས་ནང་ལ་ཕལ་ཆེར་བླ་མ་གཅིག་གི་སྐུ་ཚེ་ནང་ལ་ནི་ཕྱག་དེབ་གསུང་འབུམ་25་ཅིག་ད་ཕལ་ཆེར་ཡོད་མ་རེད་ལབ་ན་མ་ཆོག་པ་མེད་པ་འདྲ་བོ་ཅིག་ཨ་ནི་གནས་སྟངས་འདི་ཆགས་ཡོད་ར། དེ་དུས་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་དྲན་གྱི་འདུག་མཛད་པ་འདི་ནི་རྒྱ་ཆེན་པོ། དེའི་ནང་ནས་གསུང་འབུམ་ནང་ལ་ཅིག་བསམ་བློ་བཏང་པ་ཡིན་ན་གསུང་འབུམ་དེ་བརྗོད་བྱ་གཅིག་གཅིག་པོ་གི་སྒང་ལ་མ་ཡིན་པ་ཅིག་བརྗོད་བྱ་འདྲ་མི་འདྲ་ད་ཅིག་མདོ་སྔགས་སེམས་གསུམ་རིག་པའི་གནས་རྩིས་ད་ཅིག་ག་རེ་ཡིན་པ་ཡིན་ན། ཐ་ན་དཔེར་ཆ་བཞག་པ་ཡིན་ན། ཐང་ག་འབྲི་སྟངས་རིན་པོ་ཆེ་ཁོང་རང་གི་ཁྱིམ་ཚང་གི་རྒྱུད་པ་དེ་ནི་དཔེ་དེ་ལྷ་བཟོ་སྐད་གྲགས་ཆེན་པོ་དེ་འདྲ་ཡིན་དུས་དེ་འདྲའི་གི་ལྷ་བཟོ་དེ་འདྲ་ཧ་ཅང་གི་ཡིན་ལོ་མིན་ལོ་ཙམ་གྱིས་མིན་པར་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ད་གསུང་འབུམ་དེ་ཚོ་ནང་ལ་གསལ་གྱི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཞུ་མ་དགོས་པ་ཅིག་རེད། དེ་ཡིན་དུས་མཛད་པ་འཕྲིན་ལས་ངས་དོན་དག་རྡོག་རྡོག་ག་རེ་བྱེད་དགོས་ཟེར་ན། མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ་ཡིན་དུས་བརྙན་ཐུང་འདི་འདྲ་ཞིག་ནང་ཞུ་ཐུབ་ཡོད་མ་རེད་དྲན་གྱི་འདུག་ད་ཡིན་ན་ཡང་། ངས་ཞུ་དྲན་ཡ་དེ་རྡོག་རྡོག་དེ་ག་རེ་ཟེར་ན་རིན་པོ་ཆེ་མཚན་གྱི་ཆ་ནས་རེད་བ། མཚན་དེ་ད་མང་པོ་ཅིག་བཏགས་ཡོད་རེད། ད་སོ་སོ་མི་གཅིག་སྙན་ངག་པ་ཅིག་ཡིན་པ་ཡིན་ན་སྙན་ངག་གི་ལམ་ནས་དེ་ནས་རིན་པོ་ཆེ་ལ་ཡ་སོ་སོ་གི་ཅིག་སྒེར་གྱི་བསྟོད་པ་འདྲ་མི་འདྲ་མཚན་འདྲ་མི་འདྲ་མང་པོ་བཏགས་ཡོད་རེད། དེ་ཚོ་གནས་སྟངས་ཁ་ཁ་རེད། ད་སྤྱི་ཡོངས་ཀྱི་གནས་སྟངས་ང་ཚོ་ག་རེ་རེད་ཟེར་ན། ཡོངས་འཛིན་སྨྲ་བའི་སེང་གེ་ཟེར་བ་རེད། ཨ་ནི་ད་གཙོ་བོ་འདྲ་བོ་དེ་མིང་དེ་ང་མཚན་ད་ཞེ་ས་མ་ཞུས་ན་མིང་རེད་བ། དེ་ལས་དུས་དེ་གསང་གསུམ་བོན་གྱི་མཛོད་འཛིན་ཟེར་ཡ་དེ་ང་ཚོ་གི་བོན་པོ་གི་ལོ་རྒྱུས་ནང་ལ་རིན་པོ་ཆེ་ཐུན་མོང་མ་ཡིན་པའི་མཚན་ཆགས་ཡོད་རེད་དྲན་གྱི་འདུག་ང་རང་བསམ་བློ་བཏང་སྟངས་ཡིན་ད། ད་གསང་གསུམ་བོན་གྱི་མཛོད་འཛིན་ཟེར་ཡ་དེ། ཏག་ཏག་སུ་ལ་ཡིན་ན་བཏགས་ཆོག་ར། འདྲ་ར། ཨ་ནི་ཁོ། ག་རེ་ཏག་ཏག་འདྲ་ཅིག་ར། ད་སྒྲ་དེ་སྒྲ་རང་ཡིན་དུས་སོ་སོ་གི་སྒེར་གྱི་བཏགས་ན་འགྲིག་གོ་ར། ད་ཡིན་ན་མིང་བཏགས་ན་ཐོགས་མི་ཐོགས་ཟེར་ཡ་དེ་གནས་སྟངས་ཁ་ཁ་རེད། ད་ཡང་དེ་བཏགས་ཆོག་གི་རེད། ད་ཐོགས་མི་ཐོགས་ཟེར་ཡ་དེ་ཁ་ཁ་རེད། འོ་དེ་ཡིན་དུས་དེ་འདྲ་ཅིག་བྱས་ནས་འགྲོ་སོང་། ད་གསང་གསུམ་བོན་གྱི་མཛོད་འཛིན་ཟེར་ཡ་དེ་ང་ཚོ་ཚང་མ་གི་རིན་པོ་ཆེ་ལ་དད་པ་བྱེད་མཁན་བོད་ཕྱི་ནང་གང་ས་ཡོད་པ་ཚང་མ་གི་མཁྱེན་དགོས་པ་ཅིག་ག་རེ་ཟེར་ན། རིན་པོ་ཆེ་ཐུན་མོང་མ་ཡིན་པའི་མཚན་ཆགས་པ་རེད་དེ། ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ད་དང་པོ་སྔོན་ལ་གསང་གསུམ་ཟེར་ན་ག་རེ་རེད། ཨ་ནི་བོན་གྱི་མཛོད་འཛིན་ཟེར་ན་ག་རེ་རེད། ད་དོན་དག་དེ་ཧ་གོ་དགོས་རེད་བ། ལག་པ་གཉིས་ཀ་ཐལ་མོ་སྙིང་ག་ལ་བཞག་ནས་ཡ་སྐྱབས་སུ་མཆི་ཟེར་ནས་ཟེར་མཁན་ཅིག་ཡིན་པ་གང་ཞིག་ལ། ཨ་ནི་གསང་གསུམ་བོན་གྱི་མཛོད་འཛིན་ཟེར་ན་ག་རེ་རེད། རིན་པོ་ཆེའི་མཚན་རེད་མ་རེད་ཅིག་ལབ་ན། ཨ་ལས་ད་གཞི་ནས་འོ་ལ་འདི་ཅན་ད་ང་དེ་ག་རེ་ཅི་ལ་དཀྲི་དགོས་ན་ཟེར་ཡང་འདྲ་ཅིག་བྱས་ན་འགྲིག་གོ་མ་རེད་དྲན་གི་འདུག་དེ་ཡིན་དུས་ད་དང་པོ་སྔོན་ལ་གསང་གསུམ་ཟེར་ན་ང་ཚོ་བོན་པོ་གི་ནང་ལ་དེ་ནི་མདོ་སྔགས་རྫོགས་གསུམ་ཟེར་བ་རེད། ཡང་མིན་ན་སྤང་སྦྱང་གྲོལ་གསུམ་ཟེར་བ་རེད། ཡང་མིན་ན་ཕྱི་ནང་གསང་གསུམ་ཟེར་བ་རེད། ད་མིང་དེ་འདྲའི་འདྲ་མི་འདྲ་བཏགས་ཡོད་རེད། མདོར་བསྡུས་ནས་བཤད་ན། འདི་ད་ལྟ་མདོ་སྔགས་རྫོགས་གསུམ་ཟེར་དེ་ཆགས་ཡོད་རེད། ད་ང་ཚོ་མིང་གཞི་ང་ཚོ་ཆོ་ག་ཕྱག་ལེན་སྐུ་རིམ་ཞབས་བརྟན་བྱེད་པ་དེ་ནས་བྱས་ནས་ཐ་མ་སྒོམ་ཉམས་ལེན་རྫོགས་ཆེན་སྒོམ་ཉམས་ལེན་བྱས་ནས་འཇའ་ལུས་འོད་སྐུ་གྲུབ་ས་གི་ས་མཚམས་བར་དུ། དེའི་བར་དག་ལ་བསམ་བློ་བཏང་བ་དེ་ཚོ་ཚང་མ་ཐམས་ཅད་པོ་མདོ་སྔགས་རྫོགས་གསུམ་ནང་ལ་མ་འདུས་པའི་ཡན་གར་བ་ཅིག་ང་ཚོ་ལ་རྩ་ནས་ཡོད་སྲིད་ཀྱི་ཡོད་མ་རེད། བོན་པོ་གི་ཆོས་ལུགས་ནང་ལ་ལབ་དགོས་ར། བོན་པོ་གི་ཆོས་ལུགས་ཀྱི་བྱེད་སྒོ་ག་འདྲ་ཅིག་ཡིན་པ་ཡིན་ན། ཡང་ན་མདོ་གི་ནང་ལ་འདུ་དགོས་རེད། ཡང་ན་སྔགས་ཀྱི་ནང་ལ་འདུ་དགོས་རེད། ཡང་ན་རྫོགས་ཆེན་གྱི་ནང་ལ་ཡང་ཁོངས་གཏོགས་བྱས་ནས་ཡོང་དགོས། དེ་སྡེ་ཚན་ནང་ལ་ཡོང་དགོས། དེ་སྡེ་ཚན་གསུམ་ཀ་ནང་ལ་མ་འདུས་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་དེ་གནས་སྟངས་དེ་འདྲ་ཅིག་ལ་བསམ་བློ་བཏང་། ད་དེ་ཚོ་ཚང་མ་ཞིབ་ཕྲ་བྱས་ནས་བཤད་དགོས་ན་ང་ཚོ་དོ་དགོང་བཤད་ལོང་ཡོད་མ་རེད། ད་ཡིན་ན་བས། ད་གསང་གསུམ་བོན་གྱི་མཛོད་འཛིན་ཟེར་དུས་གསང་བ་གསུམ་དེ་དེ་ཆགས་པ་རེད་དྲན་གྱི་འདུག་ད་བོན་གྱི་མཛོད་འཛིན་ཟེར་ན། མཛོད་འཛིན་ཟེར་ན། གང་ལྟར་མདོ་སྔགས་རྫོགས་གསུམ་དེ་མཛོད་འདྲ་བོ་ཅིག་ལ་ཆ་བཞག་པ་ན། དེ་གི་བདག་པོ་འདྲ་བོ་དེ་སུ་རེད་ཟེར་ན། ད་ད་ལྟའི་གནས་སྐབས་གནས་སྟངས་འདི་འདྲ་ཅིག་གི་ནང་ལ་ནི་ད་ལྟ་རིན་པོ་ཆེ་ཡོངས་འཛིན་རིན་པོ་ཆེ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ཆགས་ཡོད་རེད། དེ་ཡིན་དུས་བོན་གྱི་མཛོད་འཛིན་ཟེར་ན་ད་འགྲེལ་བཤད་དེ་འདྲ་ཅིག་རྒྱག་དགོས་རེད་བ། ད་ངས་གོང་དུ་ཞུས་པ་ནང་བཞིན་གསང་གསུམ་བོན་གྱི་མཛོད་འཛིན་ཟེར་མཁན་དེ། མཛོད་འཛིན་ཟེར་ཡ་གི་མིང་དེ་གཞན་དག་སུ་ལ་བཏགས་ན་བས་བཏགས་ཆོག་པ་རེད། ད་ཐོགས་ཀྱི་རེད་པས་ཟེར་ན། མིང་དེ་ཐོགས་མི་ཐོགས་གཉིས་དང་ཁ་ཁ་རེད། དེ་གཅིག་རེད། ཨ་ནི་ད་རིན་པོ་ཆེ་ལ་ཡ་གསང་གསུམ་ཟེར་མཁན་དེ་དེ་འདྲ་ཅིག་ལ་བཞག་མཛོད་འཛིན་ཟེར་མཁན་དེ་འགྲེལ་བཤད་དེ་འདྲ་ཅིག་ལ་བཞག་ད་རིན་པོ་ཆེ་ལ་ཆེད་དུ་གཉེར་ནས་དེ་འདྲ་བཟོ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོན་པོ་ལ་མདོ་སྔགས་རྫོགས་གསུམ་ཟེར་ནས་སྐད་ཆ་བཤད་པ་རེད། དེའི་ནང་ནས་གལ་ཆེ་ཤོས་དང་ལྟ་བ་མཐོ་ཤོས་ཟབ་ཤོས་འདྲ་མོ་དེ་ག་རེ་ཟེར་དགོས་ན། རྫོགས་ཆེན་ཟེར་དགོས་རེད། རེད་བ། ད་ད་ལྟ་ང་ཚོ་གི་མི་ཚེ་ནང་ལ་ཟེར་དགོས་ར། ང་ཚོ་གི་ད་ལྟ་གནས་བབ་འདིའི་ནང་ལ་མདོ་སྔགས་རྫོགས་གསུམ་ཆ་ཚང་པ་ཅིག་ད་ཕལ་ཆེར་མ་ཞུས་ན་རྫོགས་ཆེན་དེ་ཚོ་ཕྱག་དཔེ་དང་བཅས་པ་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་གསོན་པོ་ཡོད་བསྡད་པ་ཅིག་ཆགས་ཡོད་རེད། དེ་མིན་པ་དེ་གལ་ཆེ་ཤོས་ཅིག་ག་རེ་ཆགས་ཡོད་ཟེར་ན། ད་སྟོན་པ་གཤེན་རབ་ནས་ད་ལྟ་བར་དུ་མར་བརྒྱུད་བཞག་པའི་རེད་བ། བརྒྱུད་རིམ་ནང་ལ་བསམ་བློ་བཏང་པ་ཡིན་ན། ད་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་གྱིས་དེ་ནི་མདོ་གི་གང་ལྟར་བརྒྱུད་རིམ་ཅིག་ཡོད་ར། ད་མ་ང་ཚོ་ཡིན་ན་ལུང་། ཨིན་ཇིའི་དོན་ཚོ་ཡིན་ན་ཊེ་རན་སི་མི་ཤན་ཟེར་གི་འདུག་ཊེ་རན་སི་མི་ཤན། ཊེ་རན་སི་མི་ཤན་དེ་མདོ་གི་ཊེ་རན་སི་མི་ཤན་ཡིན་ན་འདྲ། ཨ་ནི་སྔགས་ཀྱི་ཊེ་རན་སི་མི་ཤན་ཡིན་ན་འདྲ། རྫོགས་ཆེན་གྱི་ཊེ་རན་སི་མི་ཤན་དེ་ཚོ་ཚང་མ་ཐམས་ཅད་པོ་ད་ལྟ་བར་དུ་གསོན་པོ་ཡོད་བསྡད་པ་དེ། གསོན་པོ་ཟེར་ན་ད་ང་ཚོ་ཡི་ད་ལྟ་བར་དུ་གནས་སྟངས་འདི་ནང་ལ་ཡོད་བསྡད་པ་དེ་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཅིག་ཆགས་ཡོད་རེད་ད། འོ་དེ་ཚང་མ་གི་ཧ་གོ་དགོས་རེད་དྲན་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ངའི་གི་བསམ་བློ་བཏང་པ་ཡིན་ན་གསང་གསུམ་བོན་གྱི་མཛོད་འཛིན་ཟེར་ཡ་དེ་རིན་པོ་ཆེ་ལ་ཡ་ཐོགས་དགོས་རེད་དྲན་གི་འདུག་བཏགས་ས་ལ་ཡིན་ན་བཏགས་ཆོག་གི་རེད། ཡིན་ན་གསང་གསུམ་བོན་གྱི་མཛོད་འཛིན་ཁྱོད་ཆགས་རེད་པས། ཁྱོད་ལ་མིང་དེ་ཐོགས་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། དེ་གཅིག་རེད། ད་དེ་ཡང་བསྐྱར་བསྐྱར་དུ་ཞུ་མ་དགོས་ཀྱི། ད་སྤྱིར་བཏང་མདོ་སྔགས་རྫོགས་གསུམ་དེ་དེའི་ནང་ནས་ངས་གོང་དུ་ཞུས་པ་ནང་བཞིན་རྫོགས་ཆེན་ལྟ་བ་མཐོ་ཤོས་ཟབ་ཤོས་རྫོགས་ཆེན་ཟེར་བ། རྫོགས་ཆེན་གྱི་ནང་ནས་ཀྱང་ད་རྫོགས་ཆེན་ལ་ ཅིག་བསྒྱུར་ཁ་མ་བསྒྱུར་བསྡད་པ་མང་པོ་ཅིག་ཡོད་པ་དེ་ནང་ནས་གལ་ཆེ་ཤོས་འདྲ་བོ་གཙོ་བོ་འདྲ་བོ་དེ་རྡོག་རྡོག་བཞི་ཆགས་པ་རེད་བ། མ་བུ་ཆ་ལག་དང་བཅས་པ་ལ་རྫོགས་ཆེན་གྱི་གཞུང་དེ་དག་མ་བུ་ཆ་ལག་དང་བཅས་པའི་ནང་ནས་མ་བུ་བཞི་བརྩི་བ་རེད། དེའི་ནང་ནས་ཀྱང་ངས་བསམ་བློ་བཏང་པ་ཡིན་ན་ཅིག་ཉམས་ལེན་ལ་ཡ་ཚི་ཐག་ཉེ་ཤོས་དང་། ཉམས་ལེན་གཏིང་ཟབ་ཤོས་ད་སྤྱིར་བཏང་གི་རྫོགས་ཆེན་གྱི་གཞུང་དེ་ཚང་མ་དང་བཅས་པ་རྫོགས་ཆེན་བྱེད་ཀྱི་ཡོད་རེད། ཉམས་ལེན་ཟབ་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཉམས་ལེན་ལ་ཚུར་དྲངས་ནས་བྱེད་སྟངས་དང་ཅིག་རྫོགས་ཆེན་ཁོ་རང་བྱེད་སྟངས་ཡང་གཏིང་ཟབ་མ་ཟབ་དཔེ་དང་གནམ་དང་ས་གི་ཁྱད་པར་ཡོང་གི་ཡོད་ར། དེ་དུས་དེའི་ནང་ནས་ཞང་ཞུང་སྙན་བརྒྱུད་ད་ཞང་ཞུང་སྙན་བརྒྱུད་ཀྱི་བསྒྱུར་ཁ་འདྲ་བོ་ཅིག་འབད་ན། ད་ལྟ་དེ་ད་ད་ལྟའི་གནས་སྐབས་ལ་ཡིན་ན་རིན་པོ་ཆེ་ང་ཚོ་གི་གཏུག་ས་གང་ལྟར་ཅིག་རྩ་བའི་གི་ང་ཚོ་བོད་ཕྱི་ནང་གང་ས་ལ་ཡ་རྫོགས་ཆེན་གྱི་བསྒྱུར་ཁ་མ་དེའི་ནང་ནས་ཞང་ཞུང་སྙན་བརྒྱུད་གོང་དུ་ཞུས་པ་དེ་བསྒྱུར་ཁ་དེ་གཏུག་ས་དེ་ད་ང་ཚོ་ཁ་གཅིག་གྲགས་བྱས་ནས་རིན་པོ་ཆེ་མ་གཞན་སུ་གང་ལ་གཏུག་ས་ཆགས་ཀྱི་ཡོད་མ་རེད། ད་ལྟའི་གནས་བབ་ལ་ཁྱོད་རྫོགས་ཆེན་ཉམས་ལེན་པ་ཡིན་ན་འདྲ། ཁྱོད་རྫོགས་ཆེན་དཔེ་ད་རིགས་གཅིག་རྐང་འཛིན་བྱས་ནས་མཁས་པ་ཡིན་ན་འདྲ། ཁྱོད་དཔེ་རྫོགས་ཆེན་ཞུ་ཅིག་ལྟ་བ་མཐོན་པོ་དེ་འདྲ་ཆགས་བསྡད་ཡོད་ན་འདྲ། ཡང་ཁྱོད་རྫོགས་ཆེན་གྱི་གསར་དུ་སྒོ་འབྱེད་མཁན་ཡིན་ན་འདྲ། སུ་འདྲ་ཅིག་ཡིན་པ་ན་ད་ལྟའི་གི་གནས་སྐབས་ལ་རྩ་བའི་གི་འབྱུང་ཁུངས་ཨ་མ་འདྲ་བོ་དེ། བརྒྱུད་པ་གི་འབྱུང་ཁུངས་ཨ་མ་འདྲ་བོ་དེ་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ཆགས་པ་རེད་དྲན་གྱི་འདུག་ད་དུང་དེའི་ནང་ནས་གལ་ཆེ་ཤོས་ཅིག་ང་རང་གི་སེམས་ལ་འཆར་ཚུལ་རེད་ད། རྫོགས་ཆེན་ཟེར་མཁན་དེ་མདོ་ནང་བཞིན་བྱས་ནས་སྦྱང་བརྡར་བྱས་ནས་སེམས་ལ་ཡ་རྣམ་དཔྱོད་བྱས་ནས་ཡོང་ཡ་ཅིག་ད། ཡང་མིན་ན་ང་ཚོ་སྐད་ཡིག་སྦྱང་བརྡར་ནང་བཞིན་བྱས་ན་ཨུ་ཚུགས་སྡུག་རུས་རྒྱག་ནས་རྦད་དེ་ཁོ་རང་ད་ཕར་ཕྱོགས་དེ་གི་དགེ་རྒན་གྱིས་གཅིག་ལབ་དུས་དེ་གི་སོ་སོ་གི་གཅིག་ལབ། ཕར་ཕྱོགས་དེ་གཅིག་ལབ་དེ་གཅིག་ལབ་ནས་ཡར་རྒྱས་འགྲོ་འགྲོ་རྒྱུ་ཡོད་དེ་འདྲ་ཅིག་རྩ་བ་ནས་མ་རེད་དྲན་གྱི་འདུག་ར། ཁྱོད་རང་རྫོགས་ཆེན་ག་ཚད་མང་པོ་ག་ཚད་སྦྱངས་པ་ནི་ཁྱོད་རང་གི་རྒྱུད་ཁ་དེ་གཙང་མ་ཅིག་དང་ཁྱོད་རང་གི་ཉམས་ལེན་དེ་ཅིག་མ་རྒྱུན་མཁན་དེ་གཙང་མ་ཅིག་རྦད་དེ་ཚད་ཉམས་ལེན་ཚད་ལྡན་པ་ཅིག་མིན་པ་ཡིན་ན་རྩ་ནས་ཡག་པོ་ཡོང་མི་སྲིད་པ་ཅིག་རེད་དྲན་ང་རང་། དེ་འདྲ་ཡིན་དུས་ཧ་ཅང་གི་བསྟན་པ་ལ་བཀའ་དྲིན་ཆེན་པོ་དང་། མི་སྤྱི་སྒེར་ཚང་མ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་དྲན་གྱི་འདུག་རིན་པོ་ཆེ་ར། རྒྱུ་མཚན་དེ་འདྲ་ཞིག་གི་ཆ་ནས། དེ་ནས་གསང་གསུམ་བོན་གྱི་མཛོད་འཛིན་ཟེར། ད་ད་ལྟ་གི་གང་ལྟར་མདོ་སྔགས་སེམས་གསུམ་གྱི་བསྟན་པའི་བདག་པོ་ལབ་བྱས་པ་ན་ད་ཚིག་ཚུར་ག་ལ་གོ་རེད། མི་མང་ཚང་མ་གི་གོ་ཡག་གི་བྱས་ནས་བཤད་པ་ཡིན་ན་མདོ་སྔགས་སེམས་གསུམ་གྱི་བསྟན་པའི་བདག་པོ་སུ་རེད་ཟེར་ན་རིན་པོ་ཆེ་རེད་ཟེར་གོ། ད་དེ་ལས་ཀྱང་ཁ་གསལ་རུ་བཏང་པ་ཡིན་ན་ད་ལྟའི་དུས་སྐབས་ཀྱི་བོན་པོ་གི་དེ་ནས་གང་ལྟར་བསྟན་པ་གི་ད་བདག་པོ་ར་བདག་པོ་འདྲ་བོ་དེ་རིན་པོ་ཆེ་ཆགས་ཡོད་རེད་དྲན་གྱི་འདུག་ད་དེ་ཁ་གསལ་པོ་བྱས་ནས་ཟེར་རྒྱུ་བས་ན། ད་ཁོང་གི་སྐུ་ཚེ་ནང་གི་མཛད་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་པའི་ནང་ནས། གལ་ཆེ་ཤོས་དེ་རིན་པོ་ཆེ་མཛད་པ་མང་པོ་བསྐྱངས་དེའི་ནང་ནས་གལ་ཆེ་ཤོས་འདྲ་མོ་དེ་ཨ་མ་རྡོག་རྡོག་དེ་ད་ལྟ་རིན་པོ་ཆེ་གསུང་འབུམ་པོ་ཏི་22ཡོད་བསྡད་པ་དེ་ང་ཚོ་ཚང་མ་འགོ་ཚུགས་དགོས་པ་རེད་ད། དེ་མིན་གསུང་འབུམ་གྱི་དོན་དག་ཚང་མ་རེ་རེ་ནས་འགོ་ཚུགས་དགོས་ལབ་དགོས་པ་མ་རེད། ཡིན་ན་རིན་པོ་ཆེ་ལ་གསུང་འབུམ་ག་ཚོད་ཡོད་རེད་ཟེར་ན། རིན་པོ་ཆེ་སྐུ་ཚེ་ནང་ལ་གསུང་འབུམ་འདི་འདྲ་ཅིག་མཛད་ཡོད་རེད་ད་ཟེར་གྱི་དེ་ཡང་བརྗོད་བྱ་གཅིག་མ་རེད་ད་ཟེར། དེའི་ནང་ལ་ད་གང་ལྟར་རིག་གནས་རིག་པའི་གནས་ཆེ་ཆུང་ཚང་མ། ཨ་ནི་ཐ་ན་ཆོ་ག་ཕྱག་ལེན་བྱེད་སྟངས་སྒོམ་ཉམས་ལེན་བྱེད་སྟངས་ཚང་མ་ཡོད་བསྡད་པ་གི་གསུང་འབུམ་ཆ་ཚང་པ་ཅིག་ཡོད་པ་དེ། ད་ང་ཚོ་རིན་པོ་ཆེ་གི་གང་ལྟར་སློབ་མ་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་སྤོབས་པ་སྐྱེ་ཡ་ད། ང་ཚོ་ཚང་མ་གི་ཅིག་མི་ཚེ་ནང་ལ་ཡང་དགའ་དགོས་དགོས། ཨ་ནི་སོ་སོ་མ་འོངས་པ་ལ་འཆི་བའི་ཉིན་མོ་དེ་ལ་བློ་བདེ་བདེ་བྱས་ནས་རེད་བ། ད་བླ་མ་འདི་འདྲ་རྦད་དེ་ཁོ་རང་བྱིན་རླབས་ཆེན་པོ་ཞིག་ལ་མཇལ་ཡོད། དེ་གི་བྱིན་རླབས་དང་དེ་གི་གང་ལྟར་ཞིག་ག་ལ་བ་རེད། དེ་གི་ཐུགས་རྗེ་གི་འོག་ནས་ད་སོ་སོ་ཅིག་ཚེ་ཕྱི་མ་ཡིན་ན་འདྲ་སྡུག་བསྔལ་ཧ་ཅང་མྱངས་འགྲོ་བ་དེ་འདྲ་ཅིག་གི་མེད་ཙང་སོ་སོ་བློ་བདེ་བདེ་བྱས་ནས་འཆི་ཆོག་གི་དེ་འདྲའི་གི་གནས་སྟངས་དགའ་དགོས་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དོན་དག་རྡོག་རྡོག་དེ་གསང་གསུམ་བོན་གྱི་མཛོད་འཛིན་ཟེར་ཡ་དེ། རིན་པོ་ཆེ་གིས་གང་ལྟར་དེ་ཡི་གེ་དེ་ཁྱོད་རང་ཚོ་སྤྱི་ཚོགས་དྲ་རྒྱ་གང་ལ་ཡིན་ན་རེད། ག་ས་ཆ་གནས་སྟངས་ང་ཚོ་ག་འདྲ་ཅིག་ལ་མཐོང་པ་ཡིན་ན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་མཚན་ཅིག་ཡིན་པ་དེ་ང་ཚོས་ཧ་གོ་དགོས་ཀྱི་རེད་དྲན་གྱི་འདུག་འོ་དོ་དགོང་གི་བརྙན་ཐུང་དེ་འདྲ་ཅིག་ཡིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་འོངས་པ་ལ་ག་ལེ་ག་ལེ་བརྙན་ཐུང་མང་ཙམ་བཟོ་ཡག་གི་འདོད་པ་ཡོད།